རེད་རེད། ཁོང་ཚོ་ང་ཚོ་དམག་མི་གཅིག་པ་རེད། ཨ་ལེ་རེད། རེད་པ་ལ། ང་གི་པཱ་ལགས་དམག་མི་གཅིག་པ་ཐུག་ཡིན་ན་ཡོང་མི་འཇུག་ལ། ཚེ་རིང་བླ་མེད་མཆོག་དཀོན་མཆོག་མཆོག་སྐྱིད་པོ་འོང་བ་ཤོག་ངའི་ཨ་ཅག་བུ་མོ་ལ་ག་རེ་ལབ་ཡོད། སྨོན་ལམ་རྒྱག་ཡོད། ན་ཚ་མི་ཡོང་ཤོག་སྐྱིད་པོ་འོང་ཤོག་རྒྱལ་བ་རིན་པོ་བཀའ་དྲིན། ཡིན་ཨའི་དོན་དེ། ཐུགས་རྗེ་ཆེ། ཡ་ད་དེ་གའི་ཁམ་བུ་ཉོ་ས་སླེབས་སོང་། ད་དེ་ཨའི་ཊམ་པུ་ར་ཉོས་རེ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 ། ཡ་ད་ངས་ཨོ་མ་འདྲ་བོ་མང་པོ་ཞིག་ཉོས་སོང་དེ་གོ། ངས་ཁྱེའུ་དེ་ངས་ཁྱེའུ་ཁྱོ་མི་དེ། ད་ཉོ་ཆ་པུ་ར་རྒྱབ་རོགས། ཨ་ནི་དགོང་དག་ད་སྐྱེལ་ལ་སོ་རྒས་གསོ་ཁང་ལ། ཆ་ཚང་ཨའི་ཊམ་པུ་ར་དགོང་དག་ད་སྐྱེལ་བ་ཡིན་ན། ཁོ་རང་ཚོ་ལས་ཀ་བྱས་ལ་ལས་ལ་འདུག་ས་འདི་གས་ནི་ཕ་གི་བཀྱག་བཞག་རོགས། དགོང་དག་ད་པུ་ར་བཀྱག་ལ་དྭགས་ལ་སླེབས་ན་ཡང་འདི་ཡོད་རེད་ད། ཨེང་གི་དཀོན་མཆོག་གསུམ། མིག་ཐུག་པ། ཉིན་གུང་ཁ་ལག་རེད་ད་ང་ཚོ། ད་གའི་ཕའི་ནལ་ལི་དེ་ལ་དྭགས་ཀྱི་རྒན་གསོ་ཁང་སླེབས་སོང་ལ་ཡིན་དེ་ཨེ་འདྲས་འདྲ་བོ་ཅིག་འདུག་རྒན་གོག་54ཞིག་ཡོད་ལོ་དེ་གས་མང་པོ་རེད་ད་གས་དངོས་གནས་འོ་ར། ཡ་ད་ཧ་ནི། ད་བག་ཚ་མང་པོ་བཏང་ཡིན་སོ། Let's see guys. འདི་པར་མ་ཡ་ང་ཚོ་སྐྱོག་ཤོག་དེ་ཁྱེད་ཚོ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྙིང་རྗེ་ས་པཱ་ལགས། པཱ་ལགས་སྙིང་རྗེ་ས། བཀྲ་ཤིས་བདེ་ལེགས། One hour later. ཁོ་ཕྱི་ལོགས་འཁྱག་དང་སྙིང་རྗེ། རླུང་བུ་གྲང་མོ་ཞུས་དྲན་འདུག་མེ་ཏི་ནང་ལོགས་ཧོན་འདི་ན་ཤ་འགྲིག་འདུག་ཁོ་ཁུང་དེ་འདུག་ཧ་ཡིན། གྲང་གྲང་གྲང་། ལག་པ་སྤྲད། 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 ལག་པ་ཡག་པོ་ཅིག་སྤྲད། ཡ་ལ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 ། མ་བདེ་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 མ་བདེ། Back down, back down, down, down. ལག་པ་སྤྲད། ལག་པ་སྤྲད། ལག་པ་སྤྲད་ལེ། འགྲིག་མེད། ཡ་ཡ། ལག་པ་སྤྲད། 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 ནོ། ལག་པ་སྤྲད། ནོ། ལག་པ་སྤྲད། ཨོ་ཆུ། Good boy. Okay, up. ཡར་ལོངས། ད་ཅི་ཡ་གཅིག་ལངས་ཀྱི་འདུག་མ་གཅིག་ཆགས་ཀྱི་འདུག་མ་བདེ། མ་བདེ། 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 ཨ་ལེ། དེ་ཅུ་ན་བི་རེག་པ་ས་དེ་ཤི། ཨོ་ཏེ་རི་ག་ཁ་ས་ཡི་ཝེ། ཨོ་ཏེ་རི། So good morning, welcome back. New episode. Yeah, finally guys, ཞོགས་ཀས་ཆུ་ཚོད་7པ་ཟིན་ཚར་ཤག་རོ། དེ་ལ་སྔ་པོ་ཞུ་གཉིད་ཚད་ཀྱི་འདུག་གས་ཞོགས་ཀས་དཀོན་མཆོག་གསུམ། ཞོགས་ངས་ལྟར་དགོས་བསམ་ན་རོ་ལྟར་ཐུབ་མི་འདུག་གཉིད་སྔ་པོ་ཚད་ཡས་འགྱོ། དེ་ཁོ་དེ་དེ། གྲོ་མོ་ད་གས་ཁོ་ག་ས་ལ་སྐྱོད་ཡོ། ཞོགས་ཀས་ད་དུ་ཉི་མ་འདི་འདྲ་སྔ་པོ་ཤར་གི་འདུག་ཉི་མ་འདི་འདྲ་སྔ་པོ་ཤར་གི་འདུག་ད་འདི་སྤྱི་བཏང་ལ་སྒང་ལ་རོ། ཉི་མ་དཔེ་སྔ་པོ་ཤར་གི་འདུག་འདི་སྒང་ལ་གཅིག་སྒང་ལ་མོ་ཊ་ལ་རོ། འདི་མ་ཀར་ང་ད་འདྲ་ཧ་གོ་མེད་ད་ཡོ། དེ་སྡེ་བ་ལ་མོ་ཊ་ཕལ་ཆེར་པུ་ར་ལ་དེ་ཤེལ་སྒོ་སྒང་ལ་འདི་རེད་དེ་བཀབ་གི་འདུག་ངས་ག་རེ་བྱས་ནས་བཀབ་དགོས་རེད་ལབ་སྐད་ཆ་དྲིས་པ་གཅིག་གཉིས་འབྲེལ་བ་ལ། ཉི་མ་གི་ཧིཊ་འདི་ཌའི་རེག་ལི་འདུག་སྤྱི་བཏང་འདུག་ཉི་མ་འདི་གི་ཧིཊ་འདི་ཡོད་རོ། ཉི་མ་ཧིཊ་ཌའི་རེག་ལི་ནས་མི་འདོད་ཨ་ནི་གཅིག་ཤེལ་སྒོ་དང་ད་འདི་ལ་སྐྱོན་འགྲོ་ཅིག་ཅིག་སྤྲད་ཀྱི་ཡོད་ས་རེད། ད་ང་གང་ཞིག་ད་ལྟ་བར་དུ་ཧ་གོ་མ་སོང་ཡོ། ད་ཡིན་ནའི་ངས་ཀྱི་ལུས་འབྲེལ་འགྲོ་ཅིག་བྱེད་ག་ཕྱིར་ད་ཁོ་ཚོས་བྱེད་རྒྱུ་འགྲོ་འདི་ངས་ཅིག་བྱེད་ག་ཕྱིར་ནས་ངས་འདི་བཀའ་ནས་བཞག་ཕྱིན་པ། འོ་དེ་འདྲ་རེད་ཤག་གའི་སི། ཀ་ལར་དཀར་པོ་ལ་འོ་དེ་ཁེ་ཕན་འདུག་ད་དྲག་པ་ཆགས་ཡོད་ད་ཡིན་ནའི་ཧ་གོ་མི་འདུག་ཕའི་ནལ་ལི་ནང་མི་གི་ཅོའི་སི་པཱ་སི་རེད་ལེ། So good morning. འགྲོ་ད་ཞོགས་ཇ་ཅིག་བཏུང་། བྷི་རེག་ཕཱསི་ཅིག་ཟ། རོ། ད་འདི་ནས་ཚེ་བའི་འགྲོ་ཡ་རེད་ཡ། ལ་ཀོ་མེན་ཊི་མང་པོ་བྲིས་འདུག་ཌེ་ལི་བི་ལོག་བཟོ་རོགས་བྱེད་ལབ་འདུག་ཡོ། ཨའོ་ཀུན་དགའ་བདེ་ཐང་ག་འདྲ་བསྡད་ཡོད་མེད་ལ་ལ་ཌེ་ལི་བི་ལོག་དེ་སྟོན་དང་ལབ་ཀྱི་འདུག་ཅེ། ཆོས་ནོར། སྟོན་དང་ལབ་ཀྱི་འདུག་ཅེ། ཨ་ནི་སྟོན་འོ་ར་པ་པ། མ་རེད། ཆོས་ནོར། སྟོན་འོ་རོ། ཨ་ནི་ཞོགས་ཀས་བྷི་རེག་ཕཱསི་དེ་པུ་རི་དང་སྒོ་ང་། ཁ་སང་ནས་ཌི་མཱན་ཌི་སྤྲད་དང་པུ་རི་སྒོ་ང་བཟོས་དང་ལབ། ད་ད་རིང་བཟོས་སོང་ད། ད་རིང་ཚེས་བཟང་དུས་བཟང་ཚེས་བཟང་དུས་བཟང་ཡག་པོ་ཅིག་ཡིན་ས་རེད་ཕལ་ཆེར། སུས་བྱེད་བཅུག་ལས་ཀ་ཁོ་རང་འོར་ཅིག་ལས་ཀ་བྱེད་དེ། ཚེ་འཕེལ་སོ་སོ་འགྲམ་གཉེར་དག་པོ་མ་སྐྱེ་བ་བྱེད། ག་རེ་བཏང་ཡ་ད་སང་ཉིན་ནས། ད་གིན་ཁོ་བག་བག་དེ་དུས་ང་དངངས་སྐྲག་ལངས། ང་འདི་འགྲམ་གཉེར་འདི་ལ་ལས་ཀྱི་འདུག་ད་འགྲམ་གཉེར་དག་པོ་རྒྱག་དུས་ད་ཁོ་ལ་ཁེལ་གི་ད་ད་ལྟ་ཆོས་ནོར་ཁེལ་གི་ད། ཉམས་ཤོག་སྡུག་བསྔལ་དེ་དང་སོ་སོའི་ཚུལ་ལ་གཡོ་སྒྱུ་མེད་པ་དང་བཅོ་ལྔའི། མི་རིགས་དང་དེ་ལས་སྤྱི་སྙོམས་ཤིང་གཞན། སྤྱི་སྙོམས་ཤིང་གཞན་གྱི་དཔལ་འབྱོར་ལ་མི་གནོད་པའི་ཐབས་ལ་དབང་བ་དང་བཅས་ཤིང་། ཝའོ། གི་འདི་པུ་ར་ཤེས་ཀྱི་འདུག་དཀོན་མཆོག་གསུམ། གཡོ་སྒྱུ་ཅན་དང་འགྲོགས་ངེས་པའི་རིགས་ལ་མི་ཉན་པ་དང་བཅས་ཤིང་། ངག་འཇམ་གཞན་གྱི་བློ་ཚིམ་ལ། བློ་ཚིམ་པས་མ་སྨྲས་པ་དང་15། 16། གཅིག་མ་གཅིག་ཚང་མ་ཤེས་ཀྱི་འདུག་ལེ། 16 ལ་ར། 16 ལ་ལ་ས། དེ་ལས་ང་ཚོ་བའི་ཁྱོད་རང་གི་རྒན་ལགས་ཀྱི་གཟིམ་ཁང་ལས་སོ། ལྕགས་པ་ཆེ་ཡག་པོ་སྦྱང་བསོད་ནམས་སྐྱེ་ཤིག་ཆུ་དེ་དང་། ཆུ་དེ་འདུག་ཨ་ནི་ཆུ་ཡོད་པ་རེད་དེ། ཁོ་རེ་མེད་ད་ནི། གནམ་གཤིས་སྐྱིད་པོ་འདུག་གནམ་གཤིས་ཡག་པོ་ཁ་ལག་ཞིམ་པོ། མཐའ་རླུང་མང་འདུག་མཐའ་རླུང་མང་པོ། ད་ཁོ་ཉིན་གུང་ཉིན་རྒྱབ་ལ་ད་ཕྱི་ལ་ཐོན་ཡ་མི་འདུག་ཉིན་གུང་མ་གཏོགས་རླུང་བུ་གི་ཁུ་ཁྲོ་ཁུ་ཁྲོ་བྱེད་ཀྱི་འདུག་དགོང་དག་མི་འདུག་ཉིན་རྒྱབ་ལ། ཉིན་རྒྱབ་རེད། ད་དགོང་དག་ཚོུད་3་པ་ཙམ་འགོ་བཙུགས་ཀྱི་འདུག་མཐའ་ལ་ཡོད་རྒྱག་འདུག་མཐའ་རླུང་ད་ག་ཡིན་དེ་མེད་པ་འདུག་ད་ལུང་པ་འདི་ལ་དགེ་བ་བཏང་ས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་དངོས་གནས་དྲང་གནམ་གཤིས་དེ་ཚད་དང་ལྡན་པ་མི་རྒན་གོག་ལ་སྡོད་ས་དཔེ་མི་སྲིད། དགུན་ཁ་དེ་མོ་བར་དྲོད་དྲོད་རེད་འདུག་དགུན་ཁ་དྲོད་ཡ་རང་རེད། ད་དྲོད་ཟེར་ན་ན་གོམ་དེ་ན་སྐོར་ཡང་ལྕགས་ཐབ་བཏང་ན་སྐོར་ག་ཡང་མེད། དེ་བ་ཡང་དགུན་ཁ་མེ་བཏང་འདི་རོ། མེ་བཏང་འདི་རེད། ཆུ་ནི་ཚ་བོ་འདུག་སོ་ལར་གྱི། འོ་དེ་སོ་ལར་དེ་ཡག་པོ་བཙུགས་བྱུང་བ་རེད། ཁོ་དེ་ཁོང་ཚོ་གི་ད་རིང་གོ་མེན་གཞུང་BJP་གཞུང་རེད་ག་རེད། འོ་དེ་གི་སྤྲད་རྒྱུ་རེད་ལབ་འདུག་ནང་མི་ཚང་མ་ལ་ཡོད་ས་དེ་ཕ་གི་འདུག་དེ། དེ་ཕ་གི་ཆུང་ཆུང་ཞིག་འདུག་ཚང་མ་ལ་སྤྲད་ཡོད་ས་ལ་དྭགས་ཀྱི། བོད་པར་མ་རེད་ད་ལ་དྭགས་པ་པུ་ར་ལ། ཆ་ཚང་ལ་སྤྲད་ཡོད་ས། དྲན་གསོ་ལ་གསུམ་རེ་བཞི་རེ་ཟེར། ངའི་ལྕགས་ཐབ་ཡོད་རེད། ཕ་གི་རེད། ཆུ་ཐོག་སའི་ཕ་གི་རེད། ཨོ་ཊོ་མེ་ཊིག་སོ་ལར་གྱི་རེད། སོ་ལར་གྱི་ཁོ་ཆུ་ཚ་བོ་ལི་དོ་ཨ་ནི་ནང་ལ། ཨོ་དེ་རེད། ཨོ་ཊོ་མེ་ཊིག་ཁོ་རང་། ཆུ་ཡ་ཡར་རྒྱས་འགྲོ་ཤག་ད་དངོས་གནས་ཁོ་རང་སྔོན་མ་ཆུ་དཔེ་དཀའ་ལས་ཡོད། ད་དེང་སང་ཆུ་ཡར་རྒྱས་ཆུ་ཡར་རྒྱས་འགྲོ་ཤག་ལུང་པ་ལ། ལམ་ཁ་འདི་འདྲ་ཡག་པོ་ཆགས་ཤག་ད་ལུང་པ་ལ། ད་ཁང་པ་ད་ལྕགས་ཤོག་མ་རྒྱག་རང་རྒྱག་རེད། སྔོན་མ་ལྕགས་ཤོག་གོ་རྒྱག་དགོས་རེད་ད་བསམ་བཏང་ནས། ད་དེང་སང་གནམ་གཤིས་ཀི་ལའི་མེ་ཊི་ཁོ་རང་དཔེ་ཞེ་ན་ཚོ་ཆགས་རོགས་འདི་གི་བེད་ཁོ་རང་ལྕགས་ཤོག་མ་རྒྱག་རང་རྒྱག་ཆགས་དགོས་རེད། ད་དེང་སང་བདེ་བ་སླེབས་ནས། ད་ངའི་རེ་ཅིག་ག་དུས་ནས་ཅིག་ཆར་པ་ཞེ་ན་དཔེ་རྒྱག་སོང་ཡ། གྱོང་ཅི་མི་འདི། སུ་ལ། འདི་འདི་འདི། ཆུ་ནོར་ལས་གྱོང་ཅི་མི་འདི། ལས་ལ་ཡང་མེ་ཇོ་རི་ཊི་བུ་མོར་འདུག་ད་ག་རི་བཏང་མཁན་ཕལ་ཆེར་ཁོང་ཚོ་གསུམ་ངན་པ་རེད། ཨོར་དོམ་སྐོར་བཏང་འདུག་ད་ཕའི་ནལ་ལི། འདི་རྒན་གསོ་ཁང་རེད། དེ་མ་ཎི་ཚོགས་དེ་རྒན་གོག་པུ་ར། རྒན་གོག་པུ་ར་མ་ཎི་ཚོགས་དེ་འདུག་ལེ། སྣང་གསལ་གྱི་ད་ཆེད་དུ་ད་རེས་ད་དེ་གྲོང་ཁ་གླིང་གྲོང་ཁ་གླིང་གྲོང་ཁ་གླིང་ལ་དེ་ལ་དྭགས་རྒན་གསོ་ཁང་། ད་ཕར་ལ་རྒྱབ་རྒྱག་རེད། ད་ཕར་ལ་རྒན་གསོ་ཁང་ད་རེས་ཚེས་པ་10་ལ། དེ་ཨོམ་ཙེ། ཝའོ། ཨོམ་ཙེ་ད་རྐང་པ་ཁོ་རང་མ་བརྐྱངས་ནས་བེད་དགོས་ར། གཞན་དུ་སྐྱོ། བཀྲ་ཤིས་བདེ་ལེགས། མ་ཎི་ཚོགས་དེ་དོ། ད་ཡོད་ད་གའི་སི། ཨ་ནི་ད་འདུག་བྱས་རྒན་གོག་པུ་ར་ལ་འདུག་ཚར་སོང་ཨ། རྒན་གོག་འདུག་བ་དེ་འདྲ་ཡོད་རྒྱུ་ད་ཡོད་མ་རེད། ག་ལ། གསུམ་པ་གི་ཞི་བདེ་བྱོས་རོགས། འོ་དེ་ད་ལྟ་དེ་ཡང་ཅན་གྱི་ཕྲུ་གུ་དེ་སྣང་གསལ་གྱི་ཆེད་དུ་སྟེར་གི་ཡོད་ལབ་པ་ཅིག་བཞག་ལོ། ཨ་ལེ་ཞལ་འདོན་དེ་རོགས། ད་ལྟ་དེ་མི་ཞོགས་པ་རེད་པ། ན་ལེ་ལེ། ཞོགས་ཀས་དེ་ཨ་ནི་ཉིན་མོ་13་པ་དེ་ཨ་ནི། ལགས་ལགས། ཨ་ནི་ད་འདུག་ཕྱིན་ཚང་མ་ལ་རྒྱབ་འདུག་ཚར་སོང་རོ། ཨ་ནི་ད་ལྟ་རྒན་ཚོགས་གཞན་པ་དེ་འདྲ་ཡོད་ས་རེད། དེ་ལ་ལོ་རྒན་པ་གོམ་པ་མ་རྒྱབ་མ་ཎི་སྐྱོར་མ་ཐུབ་མཁན་དེ་འདྲ་ཡོད་རེད། མ་ཎི་སྐྱོར་མ་ཐུབ་མཁན་ནང་ལ་བསྡད་མཁན་དེ་འདྲ་ཡོད་རེད། ཨ་ལས་རྒན་གོག་དེ་འདྲ། འདི་མོ་རང་འདི་རེད་ཤག་རྒན་གསོ་ཁང་གི་ཨེམ་ཆི། འཕྲོད་བསྟེན་གྱི། འཕྲོད་བསྟེན་གྱི་འདི། འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་རེད་ཤག་ད་མོ་རང་གི་གའིཌ་བྱེད་དགོས་ད། ལ་དྭགས་ཀྱི། བཀྲ་ཤིས་བདེ་ལེགས། སྦྱིན་བདག་བཀའ་དྲིན་ཆེ། ཐུགས་རྗེ་ཆེ་སྦྱིན་བདག་ཉིན་གུང་ཁ་ལག་བག་ཚ་མར་ཁུ་སྦྱིན་བདག་རེད་ད། ཨོ་ཐུགས་རྗེ་ཆེ། ཆུ་ཚོད་10་པ་ཇ་ཡང་སྦྱིན་བདག་རེད། ཨོ་ཐུགས་རྗེ་ཆེ། སྒྲོལ་མ་གཅིག་གི་མིང་ཐོག་ལ་སྒྲོལ་མ་བསགས་ཨ། སྒྲོལ་མ། བསྟན་འཛིན་སྣང་གསལ། བསྟན་འཛིན་རྣམ་རྒྱལ། ཨོ་ལགས་སོ་ཐུགས་རྗེ་ཆེ། སྣང་གསལ། ཨོ་བསྟན་འཛིན་རྣམ་རྒྱལ། སྣང་གསལ། ཨོ་ཡ། བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ། ཨོ། ཐུགས་རྗེ་ཆེ། ཡིན་ཟེར་ཐུགས་རྗེ་ཆེ། སྒྲོལ་མ་ལྟོས་ཨ་སྒྲོལ་མ། ཨོ། ཨོ། ཐུགས་རྗེ་ཆེ། ཡང་ང་། ཨའོ། ལོ། ལོ། ལོ་78། ང་ཚེ་རིང་། བའི། ཨོ། ཡང་ང་། རེད་རེད། མི་རེ་རུམ་རེ་རེ་ཡོད། ཕྲུ་གུ་དེ་ཡ་ལོ་92། དྲིན་ཅན་ལ་གཡོག་མི་འགྱུར་ལ། ཚེ་རིང་ཨ། ཚེ་རིང་ལ་མི་སྐྱོ་དཀོན་མཆོག་སྐྱོབ། གོ་མི་རྒྱ། ལགས་སོ་ཐུགས་རྗེ་ཆེ། ཉིན་གུང་བག་ཚ་མར་ཁུ་ཡོད་རེད་ད། ལགས་སོ། བག་ཚ་མར་ཁུ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། སྒྲོལ་མ་ལྟོས་ཨ། ལ། སྒྲོལ་མ། ཨོ། ཨོ། ལ་དྭགས་ལ་སྐྱིད་པོ་འདུག་ལ་དྭགས་ལ་སྐྱིད་པོ་འདུག་ལ་དྭགས་སྐྱིད་པོ་འདུག་ལ་དྭགས་ ཨ་ཅག་བུ་མོ་ལ་ག་རེ་ལ་ཡ་སྨོན་ལམ་རྒྱག་ཡོད། ན་ཚ་མི་ཡོང་ཤོག་སྐྱིད་པོ་འོང་ཤོག་རྒྱལ་བ་རིན་པོ་བཀའ་དྲིན། དོན་དེ་ར་ཨའི་དོན་དེ། ཡིན་ཨའི་དོན་དེ། དེ་ཡང་དེ་ལས་རྒན་གོག་མང་པོ་འདུག་བ། དེ་ད་དེ་ཚོ་ཏིས་ཅིག་ལོ་ཆེ་འགྲོ་ཅིག་ས། ཉིན་གུང་ཞལ་ལག་དང་ཆུ་ཚོད་པ་མང་ཆ་ཡོད་རེད་ད། སྒྲོལ་མ་དེ་ལ་ཕྲུ་གུ་ཆུང་ཆུང་བསྟན་འཛིན་སྣང་གསལ་ལ་ཡིན་ཅིག་རེད་ད། དེ་པ་ལ་ཡིན་ཅིག་དེ་གཞས་ཉན་ནས་དེ་གཞས་ཉན་ཅིག་ཡ་ཡ་བ་ལྕགས་པོ་ཆེ་ཨ། ཡ་ཡ། ཨོ་ཚེ་རིང་དེ་གཞས་སྐྱིད་པོ་བྱས་ནས་ཉན་ལོ། ཨོ་ཇུ། ད་དེ། དེ་སྦྱིན་བདག་ལ་རྔན་པ་སླེབས་འདུག་ལས་ཀ་བྱེད་མཁན་རེད། ད་ཨ་ཅག་འདི་རྨོ་མོ་ལོ་ག་ཚོད་རེད་ད་འདི། རྨོ་མོ་འདི་ལོ་ག་ཚོད་རེད། 82། 82 ཡིན། མོ་ད་ལྟ་ཁ་སང་ཅིག་བརྡབས་རེད། མོ་སྤྱིར་བཏང་གི་གྲིབ་ནད་པ་རེད། བརྡབས་ནས་ཨ་ནི་ཡང་རྩ་གི་གྲིབ་ལེན་གི་འདུག་ཨ། འདི་ལེན་ནས་ཨ་ནི་བེད་ཉལ་ས་ནང་བརྗེས་སོ། བྱས་པ་འདི་དངུལ་ལ་མོ་རང་ཏིས་འགྲོ་ཡོད་ཨ། ལགས་ལགས་ཐུགས་རྗེ་གནང་། ཨ་ཅག་ལས་ཀ་བྱེད་མཁན་རོགས་པ་བྱེད་མཁན་ཡག་པོ་འདུག་ད། ཨ་ལས་རྨོ་མོ་ལོ་90་རེད། རྨོ་མོ་ལོ་90་རེད། ཨ་ཙེ་རེད། རྨོ་མོ་ལོ་90་རེད། ད་རྒན་གསོ་ཁང་གི་སི་ཊབ་ཡིན་ས་རེད། ད་འདི་པུ་ར་ཡོ། ལས་ཀ་བྱེད་མཁན་རོགས་པ་བྱེད་མཁན་དེ་འདྲ་རེད་ཤག་ད་འདི་ཏིས་ཤིག་རྒན་གསོ་ཁང་གི་ཡང་ཚ་ཡིན་ས་རེད། མ་རེད་ད་སི་ཊབ་རེད། ཨ་ལས་སི་ཊབ་རེད། ཨ་ལས་དགོངས་དག་ལས་བྱེད་རེད་དོ། ང་ནི་རྒན་གོག་རྒན་གསོ་ཁང་གི་རྒན་གསོ་རྒན་གོག་ཡང་ཚ་རེད་བསམ་སོང་ངས། དགོངས་དག་ཆེན་པོ་འདུག་ད་གི་63། རྒན་གསོ་ཁང་ཡོད་ཆེན་པོ་འདུག་ད་གི། ཨ་ལས། ཊོ་ཊལ་རྒན་གསོ་ག་ཚོད་རེད་ད་དེ་ལ། 48། ད་བྱང་ཐང་དང་པུ་ར་ག་ཅིག་དེ་སླེ་ལ་སླེ་འོ་རེད། ཡོད་ཡོད། ཚང་མ་དེ་འདུས་བྱས་རོ། སྔོན་མ་སྔོན་མ་བྱང་ཐང་ལ་ལོགས་ཀ་ཅིག་ཡོད་རེད། ཨ་ནི་ཕྱིས་སུ་ཁོང་ཚོ་དེ་མཉམ་དུ་ལ། ཨ་ལས་ད་པུ་ར་དེ་སླེ་ཤག་རོ། རེད་རེད། རེད་རེད། ཁོང་ཚོ་དམག་མི་གཅིག་པ་རེད། ཨ་ལས་རེད། རེད་པ་ལ། ང་གི་པ་ལ་དམག་མི་གཅིག་པ་ཐུག་རོ་ཡ། ལོ་སླེ་ན་ཆ་ཡི་རོ་དེ། ལོ་ཞེ་དྲག་ཆེན་པོ་མ་རེད། ཁོ་70་ཡོད་རེད། 70་ཡོད་རེད། རེད། 70་ཡོད་རེད། ཆེན་པོ་ཞེ་དྲག་མ་རེད། པ་ལ་གཅིག་པ་རེད་དེ། དཀོན་མཆོག་གསུམ་འདྲ་ཆགས་ཡོད། ཨོ་ངོ་ཤེས་ཟེར། ཁོ་མི་འདུག་ཁ་བྲལ་ཡོད་མ་རེད། ཨ་ལས། དེ་མི་འདྲ་ཟེར་ནི། ཡ་ཡ། པ་ལ་དམག་མི་གཅིག་པ་ཐུག་སོང་ས། ཡིན་ས། རེད། ཨ་ལས་ཁ་བྲལ། ལམ་སང་ཡང་ཁ་བྲལ། ཨ་ཕ་རོགས་པ་གཅིག་ཐུག་ད་ད་དེ་ལ། ལོ་70་ལ། དེ་ད་མ་བྱེད་ཡོད་ན་མེད་ན་ད་གེ། ལ་དྭགས་ཀྱི་རྒན་གསོ་ཁང་ལ་རྒན་གོག་ལ་ཁ་ལག་སྤྲད་མཁན་ཡོད་ན་མེད་ན་མ་བྱེད་དཀོན་མཆོག་གསུམ། དེ། ཨ་ལས་འདི་བག་ལེབ་འདི་བག་ཚ་མར་ཁུ་ལ་རེད། བག་ཚ་མར་ཁུ་ཟེར་ཨ། ག་འདྲས་དེ་འདི་གཏུབ་ནས། གཏུབ། དེ་ཆུ་མི་ཚད་འུ་ཚད། ཨ་ཅག་དེ། ད་ལྟ་མར་དང་ཕྱུར་ར་དང་། ཚང་མ་ལོག་དེ་དང་། འདི་ཡང་འདི་ངས་དུམ་དེའུ་ཞུ་མཐོང་ཟེར་གི་ཞེ་ངས་ཙམ་པ། མ་རེད། ངས་བར་མཚམས་མ་གོ་ལ་རོགས་དཀའ་ལས་ཁག་ཏོག་མཐོང་ད་ག་འདྲས་ར་བྱེད་ཀྱི་ཡོད་ན་བསམ། ཨེ་འདྲས་ང་ཚོ་ཨེ་འདྲས་བྱེད་ཀྱི་ཡོད། ཨ་ལས་འདི་ཡང་འདི་ཡིན་ཟེར་བ། ཨ་ཆ། ད་འདི་གཏུབ་པ་སོ་པ་ར་པ་ར། རྒན་ཚེ་དབང་ལོ་ག་ཚོད་འགྲོ་རེད་ལས་ཀ་བྱེད། ད་རང་ལོ་30་འགྲོ། རྒན་ཚེ་དབང་ཁོ་རང་60་འགྲོ། གསར་པའི་30་འགྲོ། རྒན་གསོ་ཁང་ཟེར་ན་ངས་རོ་ཊེ་ཤན་འགྲོ་བ་རེད། རེད། ཟླ་བ་གསུམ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 ་ཚང་མ་འགྲོ་བ་རེད། ལ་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 ལ། ད་རྒན་ཁོག་དེ་ལ་མི་ག་ཚོད་ག་ཅིག་ཁ་ལག་བཟོ་དགོས་རེད་དེ་ལ། 40་ག་ཚོད་རེད། ད་ཚང་མ་ལས་བྱེད་དང་ཚང་མ་ ཚང་མ་བསྡོམས་ནས་50་58། 54། 54། ཁ་ལག་ཡག་པོ་ཟ་གི་རེད་པུ་ར། ཨོ། སྐྱེད་ཀ་འགྲོ་བ་རེད་ཡང་ཕ། རྒན་གསོ་ཁང་ད་ལྟ་ནང་དེ་འདྲ་ལ་ཁ་ཤས་ལ་འདུག་ཨ་འདྲས་ལོ་ཕྱིན་པ། ད་འདི་ཨ་མ་ལགས་སྐྱེལ་གི་རེད། ཨ་མ་ལགས་སྐྱེལ། ཡ་ལགས། ཨ་མ་ལགས་སྐྱེལ་གི་རེད། ཨའུ་མིང་ག་ཡིན་ན། ཚེ་རིང་བསམ་སྦྱོར། ད་རེས་ཨའུ་དེ་ངེད་ཀྱི་ལས་རེད། ཨའུ་ཁོ་རང་རྒན་གསོ་ཁང་ལ་དྭགས་ཀྱི་མ་བྱན་རེད་ཤག་རྣམ་པ་ཚོ་ཨའུ་ངོ་ཤེས་ཀྱི་ཡོད་ན། ལགས་སོ། ད་ང་རང་ཚོར་བ་ཅོག་ར་སྔོན་མ་སྐུ་ལུས་མེད་ཅེས་ད་སངས་རྒྱས་ཐུགས་རྗེ་ལ་དེ་མ་བྱན་བྱས་ར། ང་རང་ད་མི་ཚེ་དེ་འགྲོ་རེད། དཔེ་སྐྱིད་པོ་ཨོ་སྐྱིད་པོ་ལ། རེད། རྒྱ་ཤོད་གཉིས་པ་རེད། ལ་རེད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཁེ། ཨ་ནི་གའི་སི་ཨ་ནི་ད་ར་ཡེ་ཨ་ནི་ཁ་ལག་འདུག་ཅིག་བཏང་གི་རོ། ཨ་ནི་ངས་རྣམ་པ་ཚོར་སྟོན་གི་འདུག་ཅིག་རོ། སྤྱིར་བཏང་བར་མཚམས་མ་གོ་ལ་རོ། ངས་དཀའ་ལས་ཁག་ཏོག་མཐོང་སྟེ་ཡིན་ན་ཡང་དེ་ལས་སླ་ཏོག་ཞུ་འདུག་རྒན་གོག་དེ་ཚོ་གི་ཕལ་ཆེར་དགའ་བོ་བྱེད་ཡོད་ས་ཡོད། Let's see ཨ་ནི་གའི་སི་རོ། ཨ་ནི་སྟོན་གོ་ད་རིང་ང་ཕི་ནས་ལ་དྭགས་ཀྱི་རྒན་གསོ་ཁང་དེ་ད་རིང་དང་པོ་ཡིན། ག་འདྲ་ར་བརྗོད་ན་བསམ་ཟེར། ངས་ང་ཚོ་ཡིན་ན་མ་ནི་མ་ཡིན་ན། རྒན་གོག་གསུམ་གསུམ་ལ་རུམ་གཅིག་དེ་ཡང་སེ་པ་རེཊ་རེད་འདུག་ད་གས་པུ་ར་དེ་རེད་འདུག་ད་ལག་ཛི་རི་སི་ཊའིལ་རུམ་རེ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 ་ཨོ་ཁེ་འགྲོ་བསྡད་འདུག་ཡོ། འདི་ག་ལས་ཀ་བྱེད་མཁན་མང་པོ་འདུག་ཨ་ནི་ཡག་པོ་འདུག་དངོས་གནས་བ་ར། ད་ད་རིང་ཨ་ཅག་གི་འདུག་བྱས་ནས་ཚེས་པ་10་རེད་ད་རིང་རོ། ཨ་ནི་ས་ག་ཟླ་བ་ཡག་པོ་བྱུང་སོང་། ད་ད་རིང་དངོས་གནས་བ་ར་རྒན་གོག་ཚང་མ་ལ་མ་ཎི་ཟ་ཡ་དང་ཨ་ནི་ཅིག་མང་ཇ་བཏང་ཡ་དེ་པུ་ར་དངོས་གནས་ཧང་སང་ཡག་པོ་བྱུང་སོང་རྣམ་པ་ཚོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨ་ནི་ད་ལྟ་ད་ཉིན་གུང་བསྟན་འཛིན་དབྱིངས་གསལ་གྱི་དབྱིངས་སྣང་གསལ་སྣང་གསལ་གྱི་ད་སྣང་གསལ་བྱས་ཨ་ནི་དེ་ཆོས་ནོར་བྱས་ང་བརྩིས་པའི་ཁོང་ཚོ་གསུམ་པའི་མིང་སྒང་ལ་ད་དུས་ཕྱིན་ད་རེས་རྒན་གསོ་ཁང་དུ་བཏང་དགོས་རེད། ཨོ་ཁེ། ཨ་ནི་ཡ་ཡ་ཨ་ནི་ཚེ་རིང་།